འདི་ཚེས་14ནས་18བར་ཚོགས་གནང་བའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སྐབས་17པའི་གྲོས་ཚོགས་ཚོགས་དུས་གཉིས་པའི་ཐོག་གཙོ་བོ་བོད་མིའི་སྒྲིག་འཛུགས་ཀྱི་ལས་ཁུངས་མ་ལག་དང་བཅས་པའི་ཕྱི་ལོ་2020དང་21ལོའི་ལོ་འཁོར་ལས་བསྡོམས་སྙིང་བསྡུས་སྙན་སྒྲོན་དང་། སྤྱི་འཐུས་རྒྱུན་ལས་ནས་ལས་བསྡོམས་རྒྱས་པར་ཞིབ་འཇུག་གནང་བའི་སྙན་ཐོ་སྙན་སྒྲོན་གྱི་ཐོག་སྤྱི་འཐུས་རྣམ་པས་སྤྱི་ཡོངས་བགྲོ་གླེང་གནང་ཡོད་ཅིང་། དེ་བཞིན་གནད་དོན་གལ་ཆེ་བ་གཞན་ཞིག་ནི། ཕྱི་ཚེས་17ཉིན་གྱི་སྔ་དྲོའི་ཚོགས་ཐེངས་ཐོག་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་གྲོས་ཚོགས་ཀྱི་ལས་རིམ་གཞན་ཞིག་གི་ཐོག་ཁྲིམས་ཞིབ་པ་ཆེ་བའི་འོས་མི་འདེམས་སྒྲུག་ཚོགས་ཆུང་གི་ཡིག་ཆུང་སྙན་སྒྲོན་གནང་བའི་ནང་། ཚོགས་ཆུང་ལ་བཅའ་ཁྲིམས་དོན་ཚན་63པའི་དང་པོ་དང་གཉིས་པ་གཉིས་སུ་གསལ་བའི་འོས་ཆོས་ཡོངས་སུ་ཚང་བའི་འོས་མིའི་མཚན་གཞུང་འབུལ་ཐུབ་པའི་ཐབས་ཤེས་ཐུབ་མ་སོང་ཞེས་གསལ་བ་བཞིན། དེའི་རྗེས་འབྲེལ་སྤྱི་འཐུས་རྒྱུན་ལས་མཉམ་དུ་གོ་བསྡུར་བྱས་ནས་བཅའ་ཁྲིམས་བསྐྱར་བཅོས་ཐུབ་ཡ་ལ་ང་ཚོས་གོ་བསྡུར་ཞུ་གི་ཡིན་ཞེས་གསུངས་གནང་ཡོད་པ་རེད། ང་ཚོ་ཐོག་མའི་གི་ཚོགས་ཆུང་བསྐོ་བཞག་ཞུ་བ་གཞིར་བཟུང་གི་ད་ཕ་གིའི་བཅའ་ཁྲིམས་དོན་ཚན་63གྱི་ནང་གསེས་ཀྱི་ད་དང་པོ་དང་ལྷག་པར་དུ་གཉིས་པའི་དགོངས་དོན་གྱི་ནང་གསེས་ག་པ་གི་འབྲེལ་བ་ཆགས་ཡོད་རེད། དེ་འོས་ཆོས་ཚང་བའི་གི་ད་འོས་མི་དེ་རག་གི་མི་འདུག་ཟེར་ནས། འདི་ནི་དེ་གསལ་པོ་བྱུང་ཟིན་པ་རེད། དེ་དེའི་རྗེས་འབྲེལ་གྱི་ཨ་ནི་སྤྱི་འཐུས་རྒྱུན་ལས་མཉམ་དུ་གོ་བསྡུར་བྱས་ནས་ཨ་ནི་ང་ཚོ་སྔོན་རྩིས་གྲོས་ཚོགས་སྐབས་སུ་ཨ་ནི་བཅའ་ཁྲིམས་བསྐྱར་བཅོས་གནང་ཐུབ་ཡ་ལ་ང་ཚོ་ཕར་ཚུར་གོ་བསྡུར་ཞུ་གི་ཡིན་ཟེར། བཙན་བྱོལ་བོད་མིའི་བཅའ་ཁྲིམས་དོན་ཚན་63པའི་ནང་གསེས་གཉིས་པའི་འོག་གི་ག་པའི་ནང་གསལ་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་ཆེ་བ་དང་ཁྲིམས་ཞིབ་པ་གཞན་གཉིས་བཅས་ནི། ཁྲིམས་ཁང་ཞིག་གི་ནང་ལོ་5ཡི་རིང་མུ་མཐུད་ཁྲིམས་དཔོན་གྱི་ལས་ཁུར་བྱས་མྱོང་བའམ། ཡང་ན་ཉུང་མཐར་ལོ་10ཡི་རིང་ཁྲིམས་རྩོད་མཁས་པའི་གྲས་སུ་ཚུད་པ་བཅས་མ་གཏོགས་འོས་བབ་ཡོད་པ་མ་ཡིན། འོན་ཀྱང་བཅའ་ཁྲིམས་འདི་ཉིད་ལག་ལེན་འགོ་འཛུགས་བྱས་པ་ནས་བཟུང་། ལོ་30འི་རིང་ཁྲིམས་ཞིབ་པ་ཆེ་བ་དང་ཁྲིམས་ཞིབ་པ་གཞན་གཉིས་བཅས་བསྐོ་གཞག་དགོས་རིགས་ནང་གསེས་འདིའི་ཆ་རྐྱེན་ཁག་ལ། བསྟུན་གནང་མ་དགོས་ཞེས་གསལ་ཡོད། འོན་ཀྱང་བཙན་བྱོལ་བོད་མིའི་བཅའ་ཁྲིམས་གཏན་འབེབས་དེ་1991ལོར་གནང་ཡོད་པར་སོང་ད་ཆ་ལོ་ངོ་30འགྲོ་གི་ཡོད་སྟབས། དོན་ཚན་འདིར་བསྐྱར་བཅོས་མ་གནང་བར་འོས་ཆོས་འདི་ཚང་དགོས་པའི་ཆ་རྐྱེན་དེ་མུ་མཐུད་གནས་ཡོད་པར་སོང་ཚོགས་ཆུང་ལ་འོས་ཆོས་ཚང་བའི་འོས་མིའི་མཚན་གཞུང་མ་རག་པ་དེ་འདི་དང་འབྲེལ་བ་ཆགས་ཡོད་པ་རེད། སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་ཚོགས་དུས་གཉིས་པའི་མཇུག་བསྡོམས་ཀྱི་གསུང་བཤད་གནང་སྐབས། བོད་ནང་གི་ཛ་དྲག་གནས་སྟངས་སེལ་ཐབས་དང་རྒྱ་ནག་གཞུང་གིས་གུ་ཡངས་ཀྱི་ཐོག་ནས་བོད་རྒྱའི་དཀའ་རྙོག་སེལ་ཐབས་གནང་དགོས་པའི་འབོད་སྐུལ་འདི་ལྟར་གནང་སོང་། ད་ང་ཚོ་གཙོ་བོ་ད་གྲོས་ཆོད་གཞིར་བཟུང་གི་དགོངས་དོན། ད་བོད་ནང་གི་གནས་སྟངས་དེ་ད་ང་ཚོ་བཟང་རུ་འགྲོ་ཐུབ་ཡ། དེ་ཡང་ད་རྒྱ་ནག་གི་ད་ལྟའི་གི་དབང་འཛིན་པ་མཉམ་དུ་ཐད་ཀར་འབྲེལ་བ་ཆགས་བསྡད་དེ་ནས་རྒྱ་ནག་གི་འགོ་ཁྲིད་ཀྱི་བསམ་བློ་གཏོང་ཕྱོགས་ཡིན་ན་ཡང་ད་ང་ཚོ་ཅིག་ཏོག་ཙམ་གོ་ཡོང་བ་ནས་གཙོ་བོ་ང་ཚོ་ད་བོད་རྒྱ་འབྲེལ་མོལ་དང་ནས་དེ་འདྲས་ཀྱི་ཐོག་ནས་བོད་རྒྱའི་དཀའ་རྙོག་སེལ་ཐུབ་ཡ་ལ་ནས་དགོངས་པ་བཞེས་དགོས་ཡ་གི་ང་ཚོ་ཀྱི་འབོད་སྐུལ་བསྐྱར་དུ་ཞུ་ཡ། སྐབས་17པའི་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་གཉིས་པ་མཇུག་བསྡོམས་ཟིན་ཏེ། འདི་ཚེས་21ནས་31བར་ཚོགས་དུས་གསུམ་པ་དེ་ཚོགས་གནང་རྒྱུ་ཡིན་པ་དང་། ཚོགས་དུས་དེའི་སྐབས་གཙོ་བོ་བཀའ་ཤག་ནས་བོད་མིའི་སྒྲིག་འཛུགས་ཀྱི་ལས་ཁུངས་མ་ལག་དང་བཅས་པའི་རྩིས་ལོ་2022-23ལོའི་ལོ་འཁོར་སྔོན་རྩིས་འཆར་འབུལ་ཐོག་སྤྱི་འཐུས་རྣམ་པས་བགྲོ་གླེང་གིས་བཀའ་འཁྲོལ་གཏན་འབེབས་གནང་རྒྱུ་ཡིན་པ་རེད། ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་ཨུ་རྒྱན་བསྟན་འཛིན་གྱིས་བཞུགས་སྒར་རྡ་རམ་ས་ལ་ནས།